ད་མི་ཡལ་ང་ད་དེ་ག་ས་ད་ཉི་ཁྲི་ག་ལ་བྲོས་ནས་ག་ས་མི་ཡོང་ས་མ་རེད་བསམ་སོང་ད་ངོ་འདི་ཁོ་ར། ཨོ་ཡ་ངོ་མ་རེད་ག་ཚོད། དངོས་གནས་ཁོ་རང་སེམས་པ་ཤུགས་ཆེན་པོ་དེ་རེད། དྲག་རུ་རེད། དྲག་རུ་འདུག་ངོ་ཟེར་ན་མི་གཅིག་ཤོར་འགྲོ་ད། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཊི་བེཊ་རྡོ་རྗེ་ཅེ་ནལ་ལ། བཀྲ་ཤིས་བདེ་ལེགས། ཨ་ནི་ཉི་མ་མང་པོ་ཅིག་ཡ་བརྙན་ཐུང་བཟོ་ཡ་རག་མ་སོང་། ཁ་ཆེན་བཟོ་ཡ་རག་མ་ལ་ན་ཁ་སང་སྨན་ཁང་ནས་ཡར་སླེབས་ཚར་དུས་ག་དུས། ད་པཱ་ལགས་ཡག་པོ་དྲག་ཡོད་རེད་བསམ་ལ་ཨ་ནི་སླེབས་ཚར་ད་ཌི་སི་ཅར་ཇི་ཚང་མ་བྱས་ཚར་ར། ཨ་ནི་ཁོང་ཚོ་ཡི་སྨན་ཟ་ཡ་ཚང་མ་སྤྲད་ནི་ཡར་སླེབས་དྲག་རུ་ལ་ཟེར་ར། ཡར་སླེབས་ཚར་ད་ང་ཚོ་དྲག་རུ་རེད་བསམ་དགའ་དགའ་བྱས་ནས་བསྡད་ར། ཨ་ནི་ཡ་ཁ་ལོ་ད་ཟུག་འགྲོ་དུས་རང་ཅག་རྒྱ་དེ་དུས་ཡ་ཟུག་རྒྱ་དེ་ཅག་དེ་སའིཌ་ལ་ཡ། དེ་སའིཌ་ལ་དྲག་ད་ཡ་དེ་སའིཌ་ཟུག་རྒྱ་དེ་ཅག་ར། ཨ་ནི་ང་ཚོ་བི་ཟི་རོ་ཆགས་སོང་ཡ། ཨ་ནི་ཁ་ལོ་ད་སྦིར་ནང་ལོགས་ལ་སྨན་ཁང་མང་པོ་ཡོད་ར། འདྲ་མི་འདྲ། བོད་པ་ཨ་ཅེ་སྨན་ཁང་དང་ཚང་མ་ཚང་མ་ལ་ཁྲིད་བསྡད་པ་དེ་བྱས་ནས་ནི་བརྙན་ཐུང་བཟོ་ཡ་དུས་ཚོད་རག་མ་སོང་ར། ཨ་ནི་མང་པོ་དཔེ་ཁྲིད་ག་བ་ག་ས་ར། ཨ་ནི་ཁྲིད་དུས་ག་དུས་ཚང་མ་ཅིག་ཨ་ཕ་ཁོ་ར་ལ་མ་ཁྲིད་འགྲོ་བཞིན་ཅི་ཆགས་སོང་ར། ཕན་གྱི་མི་འདུག་ར། ཨ་ནི་ང་ཚོ་ནི་ག་རེ་ཅོན་ཏ་ར་ཅིག་ཁྲིད་ཡིན་པ། ཅོན་ཏ་ར་ལ་ཆུ་ལ་ནི་ཡོད་རེད། འོ་འདི་འདྲ་ཁྲིད་དུས་ག་དུས་ནི་ཁོ་རང་གི་ལྟ་སོང་ར། ཨ་ནི་ལྟ་ཨ་ནི་ཁབ་ཅིག་རྒྱག་སྐུ་བ་ལ་ནི། ཨ་ནི་དེའི་སྨན་ཟ་ཡ་ཅིག་སྤྲད་སོང་ཡ། སྨན་ཟ་ཡ་ཆུང་ཆུང་ཅིག་ཨ་ནི་དེ་བཏུང་ཡ་ཅིག་སྤྲད་སོང་ཡ། བཏུང་ཡ། ཨ་ནི་དེ་བཏུང་བ་དང་ཉི་མ་གཅིག་ལ་འདི་ཟ་བཏུང་བྱས་ར་བཙོག་པ་འདི་ཚོ་པགས་པོ་རྒྱུགས་སོང་ཡ། ཨ་ནི་བདེ་བོ་འགྲོ་ཆགས་སོང་ཡ། ར་ཕན་པ་འགྲོ་ཆགས་སོང་ར། ཨ་ནི་ང་ག་རེ་བསམ་འདུག་ལབ་ན། བི་བི་ག་ན་སྨན་ཁང་ཆེན་པོ་འདི་ན་ཧབ་ཏ་གཅིག་ཉལ་ད་ར་ཡ། རེད་རེད། ཨ་ནི་ཁ་ལོ་བར་ད། བཙོག་པ་འདི་ཚོ་ཡ། གཅིག་ནང་ལོགས་ནས་ཡར་བླུག་ཡ་ད་འོང་དེ་བླུག་ནས་མར་བཏོན་ན་མར་བཏོན་ཐུབ་མི་འདུག་ཡ། ཁོང་ཚོ་གིས་འདི་མར་ཁ་ནས་འཐུང་ནས་ཡར་ཐོན་ཡ་ཅིག་འདི་ཅང་འགྲིག་གི་མི་འདུག་གང་ཞིག་ང་ག་རེ་དོགས་པ་ཟ་སོང་ལབ་ན་ཁོ་རང་ཚོ་སྨན་ཁང་ཆེན་པོ་ར་འདི་བྱས་ནས་ནི་འགྲོ་སོང་མང་པོ་འགྲོ་ཡ་ཆེད་དུ་ཡ་བཀག་ནས་བཞག་འདུག་བསམ་སོང་ཡ། འདི་ཡར་རྗེས་ལ་ཡར་སླེབས་འདུག་ད། ཁ་སང་ལ་ཆུ་ཟ་ལ་བསྡད་འདུག་ད། ལམ་སང་ཁབ་ཅིག་རྒྱག་སྨན་སྤྲད་ར་ནི་བེད་འདི་ཁ་ལོར་མ་ཡི་ལེ་དེ་ལ་ཡར་ཕན་ནི་འགྲོ་ཆགས་སོང་ར། འདི་བྱས་ནས་ཁ་ལོར་ད། སྨན་ཁང་ཆེ་ས་དེ་ཚོ་གི་འདི་ཞེ་ན་ཚ་བོ། ཧང་སང་སྒེར་གྱི་སྨན་ཁང་དེ་ཚོ་གི་ཕན་གྱི་མི་འདུག་ར། དྲང་པོ་ཞིག་ར། ཁོ་རང་ཚོ་བཀག་ཞིག་འདུག་ནི། པེ་ཤ་མང་པོ་ཅར་ཇི་བྱེད་ཡ་ཆེད་དུ་ཡིན་ན་ག་རེ་གནང་མ་སོང་ར། རི་པོར་ཊི་ཡག་པོ་འདུག་དྲག་རུག་རེད་དྲག་རུག་ལབ་ནས་ཡང་དྲག་ཡ་ནི་བྱས་མི་འདུག་ཡ། ཧབ་ཏ་གཅིག་མ་པུ་ར་དེར་དང་འདི་ཞེ་ན་ཚ་བོ་ཡག་པོ་དྲག་ཡོད་མ་རེད། ཡིན་ན་ཡང་ཨོ་ཏིས་ཅིག་དྲག་ཡོད་ར། ཨོ་སི་འགྲོ་ཅི་ནི་ཡ། ན་ཚ་རི་པོར་ཊི་དེ་ཚོ་ན་ན་ཚ་སྡུག་ག་གར་དགོས་ཀྱི་མི་འདུག་ལབ་ས་ནི་ཁོ་ཚོ་ཡར་བཏང་རེད་ཡ། ཡར་བཏང་། དེ་ལ་སླེབས་ཚེ་དགོས་དོན་ནི་ཡང་མགོ་ནས་ཟུག་རྒྱག་དེ་རེད་ཡ། ཟུག་རྒྱག་ཕན་ཅང་མི་འདུག་ང་ཚོ་ཁ་ཁ་ས་བསྟན་ར་ནི་ལཱསི་ལ་ལ་ཆུ་ལ་ཡ་དེ་ཡག་པོ་ཕན་སི་ཅོན་ད་ར་ཡ། ད་ད་ཨོ་སི་ཡོད་རེད། ད་ད་ཡག་པོ་ཨོ་སི་ཡོད་རེད་ཡ། ད་ད་ཟུག་ཏིས་ཏིས་རྒྱག་འདུག་ལབ་སི་ཡ། འགྲོ་ཐུབ་འདུག་ཏིས་ཏིས་ཡག་པོ་འགྲོ་ཐུབ་འདུག་ཡ། འདི་བྱས་ནས་སྨན་ཁང་ཆེ་ས་དེ་ཚོ་ལ་ཞེ་དྲག་ཡིད་ཆེས་མི་འདུག་སྒེར་གྱི་སྨན་ཁང་ཡ། ཚོ། མ་སྨན་ཁང་ཆུང་ཆུང་ཅིག་གི་པ་ལ་དེ་གམ་ཡང་ཁྲ་བ་སོ་སོ་ང་ཧབ་ཏ་གཅིག་དང་དེ་གམ་དེ་ན་པའི་གང་གོ་ཅིག་ཆ་ཐུབ་མ་སོང་ར། ཨ་ནི་ཁོ་རང་། ང་ད་ཁ་སང་ཉི་མ་མི་ཡོད་ལ་ཁོང་ཚོ་གི་སྨན་ཁང་ནས་ཁྱེར་ཏེ་བསྡད་དགོས་ཟེར། དེ་ང་ཡང་འགྲོ་ཡ་རག་ཡ་མ། ག་རེ་ཟེར་ན་ཡང་ནང་ལ་ཏིས་ཏིས་ལྟ་ཡང་ཡེ་ར་ཡ་མ་སོ་ག་ར་བ་རྒྱལ་ཡ་དང་དེ་ཚོ་ཚང་མ་འགྲོ་འདུག་གོ་ད། རེད་རེད། འདི་ཅིག་འདི་དགོས་ཟེར་མ་བཅའ་ཡ་རག་ཡ་མ་རེད། ཐེངས་མ་གཅིག་གཅིག་པོ་མ་འགྲོ་ཡ་ད། པཱ་ལགས་དེ། ཉི་ཁྲི་གཅིག་ག་ལ་གཉིས་ནས་ཁྱེར་ལ་སོང་དང་དེ་ལས་པེབ་འདྲ་བོ་དེ་འཇིགས་འདྲ་བོ་དང་དེ་ལས་འཇིགས་འདྲ་བོ་བཏང་ཡིན་ད་ར། ད་ལྟ་དངོས་གནས་ཁོ་རང་སེམས་པ་ཧེ་ཅོག་སོང་ར། ད་ལྟ་དངོས་གནས་ཁོ་རང་ཚ་ཡིན་ས་རེད་བསམ་ས་འདྲ་བོ་མཐོང་སོང་། ཚ་ཡིན་ས་རེད་བསམ་ས་འདྲ་བོ་མཐོང་སོང་ད་དེ་ནི། ཉི་མ་ཁ་ཤས་རེད་དེ་ག་སུ་གཅིག་དེ་ལྟོ་ཟ་མ་མི་ཡོད་འདྲ་བོ་ནི་ཡང་བར་མ་མ་འགྲོ་ཉེན་འདྲ་བོ་འགྲོ་དེ་འདུག་ཡང་འགྲོ་བསམ་ན་ནི་འདི་ང་ལ་སྦག་སྦག་ཆེན་པོ་ཅིག་སྐད་འཕྲིན་འདི་ཡོད་རེད། དེ་ནི་ཡང་ང་ཞོན་ཐུབ་ཀྱི་མེད། ཁ་སང་ཉི་མ་གཅིག་བརྡབས་ས། དེ་ཅིག་ནི་ཞེད་སྣང་ཅན་ནི་ར། འགྲོ་ཕོད་མི་འདུག་ར། མི་ལ་སྦག་སྦག་གཡར་རོགས་ཅིག་གཡར་རོགས་ཅིག་གཡར་རོགས་ཅིག་ལབ་དུས་དགོས་ན་ནི་ཡང་། ཆུ་སྲང་ད་དྲུག་པོ་རེད་ར། གཡར་རོགས་ཅིག་ལབ་ན་འགྲིག་ཡོད་རེད་དེ། གཡར་རོགས་ཅིག་གཡར་རོགས་ཅིག་རྟག་པར་ལབ་དུས་ནི་ཡག་པོ་མི་འདུག་ནི་སེམས་ཁྲལ་ད་རེད་དེ་སོང་། ནི་ཁ་སང་ཉི་མ་ཏོག་ཙམ་ཡར་དྲག་ཟེར་དུས་མི་ནི་ཏོག་ཙམ་ཡར་དྲག་རེད་ད། ཁོ་རང་ཚོ་ཡར་བཏང་རེད་ད། དྲག་ཡ་རེད་ལབ་ནི། སྨན་ཅིག་སྤྲད་ནི་ད་ལྟ་རྡོ་རྗེ་བུ་ཚ་ལབ་པ་ནང་བཞིན་རེད་ནི་ཡར་སླེབས་ཚར་དུས་གོ་ས་ནི། དྲག་ཡ་ཅིག་ད་མི་འདུག་ཡ་ནི། དངོས་གནས་ཁོ་རང་ད་ག་རེ་ར་ཆགས་ཡོང་ན་བསམ་ནས་བསྡད་དེ་རེད་ད། བསྡད་དེ་དུས་གོ་ས་ནི་ག་ས་ག་སྨན་ཁང་ཆ་ངེས་ཆུང་ངེས་ག་ས་ག་ལ་སྟོན་རེད། སྟོན་དུས་གོ་ས་དེ་ནི་མ་དྲག་རེད་ད། མ་དྲག་དུས་གོ་ས་ནི་ཡང་ཅེ་མི་ཡོད་ལ་དེ་ཅོང་དེ་ར་དེ་ད་ཅི་རྡོ་རྗེ་བུ་ཚ་ལ་ས་ལ་ཆུ་ལ་ཉེ་བ། འདི་ཟ་ཁྱེར་ར་ནི། འདི་ཚོ་ལ་ཡག་པོ་ཕན་ཟེར་ཡ་ཁ་སང་། འདི་ཚོ་ལ་ཉི་མ་གཉིས་མ་ཉི་མ་གཉིས་མ་ཆག་ཡ་མ་རེད། ཉི་མ་གཉིས་སུ་ཆ་རེ་དེ་བྱེད་དུས་གོ་ས་ནི་བཙོག་པ་བས་ཏིས་ཏིས་འདི་འགྲོ་འཐུང་ར་ཨ་མ་བཙོག་པ་དཔེ་ཡག་པོ་འགྲོ་དེ་ཡ། ནི་འདི་སྨན་ཟ་ཡ་ཞིག་སྤྲད་ཡ་རེད། ཟ་བཏུང་ཡ་འདི་བཏུང་སྨན་མང་པོ་སྤྲད་མ་སོང་ཉུང་ཉུང་ཞིག་ང་ལ་མི་ཡིན་ལ་བཏུང་ཡ་ག་ར་རག་ཡ་མ་རེད། ཉི་མ་ཨ་མ་གྲོངས་དུས་ཡང་ང་བཏུང་ཡ་རག་ཡ་མ། འདི་རེད་རེད། ཁོ་གཉིས་འདི་འདྲ་རེད། ཁོ་གཉིས་གཅིག་པུ་གཡོག་དེ་རེད་མ་གཞི་ང་ད་ལྟོ་ཡ་རག་ཡ་མ། ད་ཡང་ད་རེས་པཱ་ལགས་ཡང་འདི་འདྲ་ཆགས་ས་རེད་ས་ནས་ཞེ་ས་ངོ་ནས། ཡིན་ནའི་ད་ལྟ་ནང་ལ་ཐུག་ཡ་ཡོད་རྒྱུ་ནི་རེད་འདྲ་རེད་ས་དེ་གོ་སོ་སྐྱིད་པོ་ད་སོ་སོ་ལ། ད་འོ་སེ་ཡག་པོ་ཡག་ཁྲ་དེ་ཡོད་ར་ད་ནང་རེད། ཁོ་རང་ལངས་ཏིས་འགྲོ་ཐུབ་འདུག་ཨ་ནི་བཙོག་པ་དེ་ཡག་པོ་བབས་ཀྱི་འདུག་ཨ་ནི་ཁ་ལག་དཔེ་ཡག་པོ་ཟ་ཡི་འདུག་ད་ནི་ཉི་མ་རེ་མི་སྒེར་ལ་ང་ད་དུས་གོ་སོ་ད་ཉི་ཁྲི་ཁ་ལ་བྲོས་ཡོང་དུས་གོ་སོ་མི་ཡོང་ས་མ་རེད་བསམ་སོང་ད་ཁོང་དེ་ཁོ། ཝེ་ངོ་མ་རེད་ག་ཚོད། དངོས་གནས་ཁོ་རང་སེམས་པ་ཤུགས་ཆེན་པོ་དེ་རེད། དྲག་རུ་རེད། དྲག་རུ་ང་འདུག་གོ་ཟེར་ན་མི་གཅིག་ཤོར་འགྲོ་ད། ཡང་ངེད་མ་ཨ་མ་གི་རྗེས་དེ་སོ་སོ་སེམས་པ་ནང་ལ་འཁོར་ར། ཡང་ཡར་ལོག་ཡ་རག་ཡོང་མེད་ད་ག་རེ་ཧ་གོ་རེད། ཡིན་ནའང་ད་ད་རེས་ཡར་ལོག་ཐུབ་སོང་། ད་ད་ལྟ་སྐྱོན་མི་འདུག་ཨོ་སི་ཊེ་ལི་ཡ་ད། ད་ལྟ་མཛེས་པོ་འདུག་གཙོ་བོ་ད་གཅིན་པ་བཏང་འགྲོ་ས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 ོ་མི་གི་ལག་པ་ཟིན་ནས་ཏེས་ཏེས་འགྲོ་ཐུབ་ད་ད། ད་ཨོ་སི་ཊེ་ལི་ཡ་ངོས་ནས། ང་ག་རེ་ལབ་སྙིང་འདོད་སོང་ལབ་ན་སྨན་ཁང་སྒེར་གྱི་སྨན་ཁང་ཆེན་པོ་འདི་འདུག་དེ་ཚོ་ཚང་མ་མང་ཆེ་ས་ཡ་ནད་པ་ལ་ཡ་དང་པོ་ཁོང་ཚོ་གི་ནད་པ་ཁེ་ལས་དེ་ག་འདུག་ཁོང་ཚོ་ག་རེ་འདུག་ལབ་ན་པེ་ས་ཟ་ཡ་གི་བསམ་བློ་ཅན་ཅག་རེད་ཟེར་ཤེས་རེད་འདུག་ར། དྲང་པོ་བཤད་ད་ར། ནད་པ་ཆུང་ཆུང་ཅིག་ན་དེ་ན་ICU་ནང་བླུགས་ཨ་ནི་ཁོང་ཚོ་གི་ཁ་ལོ་རེད། གཅིག་བྱས་གཉིས་བྱས་ལབ་ནས་བྱས་བྱས་ར་ནི་ཉི་མ་ཉི་མ་ཉི་མ་བཀག་བསྡད་བཞག་ཉི་མ་ཉི་མ་ག་ཚོད་མང་པོ་བསྡད་ན་ཁོ་རང་འདི་གམ་ཁེ་བཟང་ཆགས་ཡོད་ར། ཉི་མ་ལྔ་དྲུག་བདུན་བརྒྱད་ཉི་མ་10་བཀག་ཐུབ་ན་ཁོ་རང་ཚོ་ལ་ཉི་མ་ལ་སྒོར་མོ་ཁྲི་ཡོང་འབབ་ཡོད་ར། དེ་བྱས་ནས་ཁོ་ཚོ་ག་ཚོད་བཀག་ཐུབ་ལྟ་ཡི་འདུག་ཡ། ག་རེ་བོ་བྱས་མི་འདུག་ནས་ང་ན་བསྡད་བསྡད་ཡ་རེད་འདུག་ར། ཌོག་ཊར་དེ་ཆུ་ཚོད་10་པ་གཅིག་སླེབས་ཀྱི་འདུག་ལྟ་ཡི་འདུག་རི་པོར་ཊི་དེ་ལྟ་ཡི་འདུག་ནི་བརླག་འགྲོ་འདུག་ཡ། ཨ་ནི་ཁབ་འགྲོ་རྒྱབ་ཨ་ནི་གུ་ལུ་ཀོས་འགྲོ་རྒྱབ་ཨ་ནི་བསྡད་བསྡད་ཡ་རེད་འདུག་ཡ། མིན་ཁོ་ཚོ་གི་ན་ཚ་དེ་ཞེད་སྣང་སོགས་ལྟ་ཡི་མི་འདུག་ད། ཁོ་ཚོ་གི་འདི་ལ་ལྟ་ཡི་འདུག་ག་རེ། པེ་ས་ཟ་ཡ་གི་རྩིས་རྒྱག་གི་འདུག་ཡ་མང་ཆེ་ས་ཡ། འདི་བྱས་ནས་ནི་སྒེར་སྨན་ཁང་ཆེ་བ་དེ་ཚོ་ཡག་པོ་ཞེ་དྲག་མི་འདུག་ཨ་འདི་རོ་ཡག་པོ་མཐོང་མ་སོང་ང་ཡ། གཞུང་གི་སྨན་ཁང་འཚང་ཁ་ཚ་དྲགས་ནས་ཡ། འཚང་ཁ་ཚ་དྲགས་གཞུང་གི་སྨན་ཁང་ད་ཡག་པོ་བར་ད་ཡིན་ནའི་འཚང་ཁ་ཚ་དྲགས་ནས། འཚང་ཁ་ཚ་དྲགས་ནས་ནི་ནད་པ་དགུ་ལོང་མི་འདུག་ཨ་ནི། གོ་གོ་བང་སྐོར་སྒྲིག་སྒྲིག་ཡ་ལ་ཆུ་ཚོད་2་འགོར་གྱི་འདུག་ར། ནི་ནད་པ་ཕར་བཞག་བཞག་བཞག་ནི་ནད་པ་ཁོ་རང་ཉོམ་ནས་ཁོ་རང་དེ་ལ་མང་ན་ཡ་བཞག་འདི་འདྲ་འདུག་ར། ཨ་ནི་ད་སྒེར་སྨན་ཁང་མ་སྟོན་རང་སྟོན་ར་ནི། སོ་སོ་སྤྱང་པོ་བྱེད་དགོས་འདུག་ཡ། སྤྱང་པོ་བྱེད་དགོས་འདུག་ག་དུས་ནས་ཡ་རི་པོར་ཊི་དེ་ཚོ་སོ་སོ་ངོ་ཤེས་པ་ཨེམ་ཆི་དེ་ཚོ་ཡོད་ན་ལམ་སང་ལམ་སང་ཕར་བཏང་ར་ནི་འདི་བྱས་ན་ཡག་པོ་འདུག་ག་ཅི་ལབ་ན་གཞན་པ་ཁོང་ཚོ་དགོས་འདོད་ཡོད་ས་རེད་བསམ་གྱི་འདུག་ཡ། ང་འདི་རུ་ཚོར་སོང་ཡ། ནི་ང་ཚོ་ཡར་སླེབས་པ་ད་ནི་ད་སྨན་ཟ་ཡ་དེ་ད་དྲག་རུ་ལས་དེ་ད་དྲག་ཡ་ཅང་མི་འདུག་ཟུག་རང་ཅག་རྒྱག་བསྡད་འདུག་ཡ། སྡུག་རུ་སྡུག་རུ་མ་འགྲོ་འདུག་ནི་འདིའི་སའིཌ་ལ་ད་ང་ཚོ་བི་རི་ཡོན་ལ་སྨན་ཁང་དང་མང་པོ་ཡོད་ར། ནད་ད་དངོས་གནས་ཁོ་རང་ཚོ་གི་དེ་ལྟ་དཔྱད་བྱེད་ས་རང་ད་ཧ་གོ་རུ་ར། འདུག་ར། རི་པོར་ཊི། ཡིན་ནའི་ཁོ་ཚོ་གི་དངུལ་ཏོག་ཙམ་བཀོག་པ་བསམ་ནས། ཉི་མ་མང་པོ་བཀག་ཡོད་ཉི་མ་མང་པོ་བཀག་དེ་འདུག་དེ་སྨན་ཤུགས་ཆུང་ཆུང་ཅིག་བཏང་། སྨན་ཤུགས་ཆུང་ཆུང་བཏང་ཚར་དུས་སྐབས་སུ་ན་ཡ་ཡ་དྲག་ཡ་མེད་རྒྱུ་ཅིག་ནས་ཡང་རང་ཅག་མར་སླེབས་ཡོད་རྒྱུ་ཅིག་ཡང་ནང་ལ་ཡ་རྒྱུ་ད་སྐྱོན་གྱི་མ་རེད་ལ་ཡང་ཁྲིད་འགྲོ་ཡ་ཅིག་འདི་རེད་འདི་བྱེད་དུ་འདུག་མ་རེད། དེ་ནི་དྲག་ཡ་མི་འདུག་ར། ཨ་ནི་ང་ཚོ་འུ་ཐུག་དེ་ལ་གཡས་གཡོན་ལ་སྨན་ཁང་བོད་སྨན་བསྟེན་ཡིན་ཚང་མ་བསྟེན་ཡིན་པ། དེ་ཚོ་གི་ཕན་ནུས་ཧ་གོ་ཅིག་བསྟན་གྱི་མི་འདུག་ར། ཨ་ནི་ད་འུ་ཐུག་ར། ཨ་ནི་འགྲོ་ས་མེད་ར། ད་མ་ལྡི་ལི་འདྲ་བ་ལ་འཁྱེར་དགོས་ལབ་ཡིན་པ་ང་ཚོ་ད། ཨ་ནི་མ་ཁྱེད་ངེད་ལ་དང་པོ་ངེད་ལ་མ་ལ་ཅོན་ཏ་ར་ལ་སྨན་ཁང་ཅིག་རེད། ལ་ཆུ། ལ་ཆུ་ལ་ནི་ང་ཚོ་སྔོན་མ་ཆམ་པ་འགྲོ་ན་ཚ་བ་འགྲོ་པ་ག་དུས་ན་ན་སྟོན་གྱི་ར་དཔེ་ཧ་གོ་ཁྲ་ཡོད་ད། ཁོ་འགྲམ་ལ་འགྲོ་ར་ནི་ཁོ་གི་རྐུབ་ལ་ཁབ་ཅིག་བརྒྱབ་སོང་ར། ནི་རྐུབ་ལ་ཁབ་བརྒྱབ་ནི་སྨན་བཏུང་ཡ་འདི་ཚང་མ་སྤྲད། ཉི་མ་གཅིག་ལ་ཧྥ་རག་ཁོ་རང་འགྲོ་སོང་ར། ཁྱད་པར་ཁོ་རང་ཁ་གྲག་ཐུབ། སྐད་ཆ་བཤད་ཐུབ། ཁ་ལག་ཟ་ཐུབ། དཔེ་ཡག་པོ་ཆགས། འདི་ད་ལྟ་འདི་སྨན་འདི་བཏང་དུ་ཡོད་ར། ཡག་པོ་ཕན་གྱི་རེད། ང་ཚོ་དངོས་གནས་ཁོ་རང་ཕན་ནུས་ངན་པ་ཐོབ་སོང་བསམ་བསམ། ད་ཟུག་ཏིག་རྒྱག་དེ་འདུག་ར་སོང་ར། གཞན་པ་ཟ་ཡ་དང་འགྲོ་ཡ་འགྲོ་ཐུབ་འདུག་ཊི་ཝི་ལྟ་ནས་བསྡད་ཐུབ་འདུག་ར། འདི་ག་རེ་ལབ་ཡ་ལབ་ན་ག་རེ་ལབ་ཡ་ལབ་ན་སྨན་ཁང་ཆེ་བ་སྒེར་གྱི་སྨན་ཁང་འདི་ཚོ་ལ་ཡིད་ཆེས་ཡ་མི་འདུག་སོ་སོ་གི་དང་པོ་ཁ་ལོར་དང་སྨན་ཁང་འགྲོ་ན། ཁོང་ཚོ་ཡ་ར་མི་ལ་འདྲ་མིན་སྣ་ཚོགས་དཔལ་འབྱོར་ཡོད་རྒྱུ་དེ་ཚོ་ནི་ཡང་ཁོ་རང་ཚོ་གཏོང་ཐུབ་ར། ང་ད་ཡིན་ན་ཡང་ཕན་གྱི་མི་འདུག་དཔལ་འབྱོར་སྐད་ཆ་མ་རེད། ཕན་ན་འགྲིག་གོ་ར་ར། ཕན་ན་པེ་ཤ་ག་ཚོད་འགྲོ་ན་ད་གལ་མི་འདུག་མ་ཕན་ཚར་ན་འདི་ག་དུས་ཚོད་འཕྲོ་བརླག་འདི་ག་ལ་ནི། ལྡི་ལི་དེ་བ་ལ་འགྲོ་ན་ཡག་གི་འདུག་ཡག་གི་རེད་བསམ་གྱི་འདུག་ག་ཅི་ན་ནད་པ་ཚབས་ཆེན་མི་ཚང་མ་ལྡི་ལི་ལ་འགྲོ་ན་ཡག་པོ་དཔེ་དྲག་གི་འདུག་ལབ་འདུག་ཡ། ནི་ང་ཚོ་ནི་འདི་ཅོན་ཏ་ར་ལ་འདི་སྨན་ཁང་ཆུང་ཆུང་དེ་གི་པ་ལ་ཡ་བཅོས་བཞག་སོང་ཡ། ཁོ་རང་ཚོ་སྨན་ཁང་ཆེན་པོ་ག་ཚོད་ཆེན་པོ་ཡིན་ན་བི་ཡ་བཅོས་ཐུབ་མ་སོང་། དྲང་པོ་བཤད་ར། སྨན་ཁང་ཆུང་ཆུང་དེ་གི་འགྲོ་ཡ་ཡོད་ཀྱི་འགྲོ་དང་ཟ་ཡ་ཡོད་ཀྱི་པུ་ར་བཟོ་སོང་ཡ། འདི་འདྲ་སོང་ཙང་ད་ཏོག་ཙམ་ཡག་པོ་དྲག་བསྡད་ཡོད། ཨ་ནི་ད་ལྟ་བི་ཏོག་ཙམ་མུ་མཐུད་ནས་འདི་ན་དེ་ནས་ལྡི་ལི་དེ་བ་ལ་འཁྱེར་དགོས་བསམ་བསྡད་ཡོད། ཁ་ལག་ནི་ཡག་པོ་ཟ་ཡི་འདུག་ད་ཁ་ལག་ཡག་པོ་ཟ་ཡི་འདུག་བཙོག་པ་ཡག་པོ་བཏང་གི་འདུག་འདི་ལ་ཟུག་ཏོག་ཙམ་རྒྱག་བསྡད་འདུག་ལ་གཉན་ཁ་ད་དུང་དྲག་ཡ་ས་མ་ར། གཉན་ཁ་དེ་རྒྱབ་དང་དེ། གཅིན་ཁོག་ག་ལ་མ་རེད། ཨོ་གཅིན་པ་བཏང་ས་ལ་ཨིན་ཕེག་ཤན་འདུག་ལ་སོང་འདི་ད་འདོད་ཡག་པོ་དྲག་ཡ་ཅི་མ་ན་ད་སྨན་ཟ་ཡི་ཟ་ཡི་ག་ལེ་ག་ལེ་དྲག་འགྲོ་ར། ནི་ཡག་པོ་མ་དྲག་ན་ནི་མ་ལྡི་ལི་འགྲོ་ལ་ཁེ་ནི་སྨན་ཁང་ཡག་ས་ཅིག་ལ་ ཁ་སང་ཉི་མ་ད་ཇོ་རིན་པོ་ལྡི་ལི་ཁེ་འགྲོ་བསམ་སོང་ད། དེ་འདྲ་རེད། དེ་རིང་གི་བརྙན་ཐུང་དེ་ནི་ཁྱེད་རྣམ་པ་ལ་ང་ཚོ་ནི་པཱ་ལགས་ཀྱི་དེ་ན་ཚ་དེ་ཨབ་ཌེཊ་བཤད་བྱས་ཡིན་པ། ཨ་ནི་ཁོ་རང་དེ་ཨི་མོ་ཤི་ནལ་ལས་སོང་ནི་སེམས་པ་མཁྲེགས་པོ་ཅིག་བསྡད་རེད་ཡ། སེམས་པ་མཁྲེགས་པོ་མ་བསྡད་རུང་ནི་ངས་ག་རེ་བྱེད་ཐུབ། སེམས་པ་མཁྲེགས་པོ་བསྡད་རེད། ཨ་ནི་གང་ཐུབ་ཐུབ་ སྨན་ཁང་ནང་སྟོན་ཡ་ང་རང་ཚོ་གལ་ཆེན་པོ་རེད། སྨན་ཁང་ནང་སྟོན་ཡ་དེ་ང་རང་ཚོ་ལས་འགན་རེད། ཨ་ནི་ལས་འགན་ནང་བཞིན་གྱི་ད་ལྟ་དེ་སི་དྲག་དྲག་ཡོད་རེད་ད། ཨ་ནི་ཨོ་འདི་ཞུ་ཡ་འདི་ལས་བྱུང་ལས་འདོད་པ་ལས་སུ་ཡང་ང་རང་པཱ་ལགས་ལ་ཞབས་བརྟན་སླེབས་འདུག་ར། ཞབས་བརྟན་སླེབས་འདུག་ག་འདུག་ཨ་ནི་གདན་ས་ཁག་དང་ཁ་ལོ་ད་སེ་ར་འབྲས་སྤུངས་དགའ་ལྡན་དེ་ཚོ་ཡོད་ལ་སྐུ་ཞབས་དེ་ཚོ་གི་གཟིགས་ཡོད་ན་མི་གཞན་པ་གི་ངོ་ཤེས་པ་འགྲོ་ཡོད་ན་སྐུ་མཁྱེན་ཤེས་རབ་སྙིང་པོ་ཁྲི་གཅིག་ཕབ་འདུག་ར། ཨ་ནི་དེ་ཚོ་སེ་ར་དང་འབྲས་སྤུངས་དེ་ཚོ་ལ་སྐུ་མཁྱེན་ངོ་ཤེས་པ་འགྲོ་ན་ཞབས་བརྟན་རྒྱ་ཆེ་རུ་བྱེད་ར། དགེ་འདུན་པ་འདི་ཚོ་གི་ཤེས་རབ་སྙིང་པོ་བསགས་རུ་ར་ར། ང་ཚོ་པཱ་ལགས་ལ་ཤེས་རབ་སྙིང་པོ་མང་པོ་དཔེ་བསགས་དགོས་ལ་འདུག་ཡ། མོ་རྒྱ་ནི་ཞབས་བརྟན་ཕེབས་དང་། ཨ་ནི་ཁྱེད་རྣམ་པ་ཚོ་སྐུ་མཁྱེན་དེ་རོགས་པ་བྱེད་རོགས་བྱེད་ལ་ཡིན། འདི་ཤེས་རབ་སྙིང་པོ། དེ་ལ་ལྷོ་ཕྱོགས་ཀྱི་ཅིག་གྲྭ་བ་དང་ནི་དེ་ཚོ་ངོ་ཤེས་པ་ངོ་ཤེས་པ་མེད་ར། ཨ་ནི་ཁྱེད་རྣམ་པ་ཚོ་སྐུ་མཁྱེན་ཤེས་རབ་སྙིང་པོ་གི་འདི་གསོལ་ཁ་འགྲོ་རྒྱ་ཡ་ར། འདི་ཚོ་རྒྱ་ནས་གྲྭ་མང་འདི་ཚོ་གྲྭ་བ་དཔེ་དབང་པོ་ཡ་ར། ཨ་ནི་ས་རོ་བྱེད་ལ་ཡ་ར། ཨ་ནི་ཚང་མ་ཚེ་རིང་། འདི་མ་གཏོགས་གཞན་པ་ཁྱེད་ལ་ཡ་མི་འདི་ནི་པཱ་ལགས་མགྱོགས་པོ་དྲག་རུ་ར། ཨ་ཕྲེ་ཆིག་ཆིག་ཆེ་འོང་གོ་ཚེ་རིང་།